ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ག་ལ་སླེབས་ལབ་ན་དེ་ང་རང་ཚོ་ཡུ་ཊུབ་པར་རྒྱལ་པོ་ལགས་སར་སླེབས་ཡོད། དེ་ག་རེ་དོན་དག་རེད་ཟེར་ན་ཨ་ནི་ད་ལྟ་ང་ཡུ་ཊུབ་པ་ཅིག་དེ་ཝ་ཆི་ཊའིམ་ཅིག་རྒྱས་ཡོད་ར། འོན་ཏེ་དེ་རིང་རང་རྒྱས་ཟེར་ར། འདི་བྱས་ཙང་རྒྱལ་པོ་ལགས་སར་རོགས་པ་བྱེད་རོགས་བྱེད་ན་འདི་སླེབས་ཡིན། ཨ་ནི་ད་ལྟ་རྒྱལ་པོ་ལགས་ཁོ་རང་དེ་བཞུགས་བསྡད་ཤག་ཨ་ནི་ཁོ་རང་བཀའ་འདྲི་བྱས་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨ་ལེ་མ། ཨ་ནི་ད་དེ་རིང་རྟེན་འབྲེལ་བཟང་པོ་རེད་འདུག་ད། དེ་རིང་ཀུན་དགའ་ཁོ་རང་ག་ཅིག་ད་ལྟ་ཅེ་ནལ་ཅིག་རོ་མོ་ནི་ཊའིཛ་ཆགས་རེད་རོ། ཨ་ནི་ད་སྤྱིར་བཏང་ད་ཁ་སང་ནི། འོ་འདི་ག་ལ་དཀའ་ལས་རྒྱག་བསྡད་ད་སྙིང་རྗེ། ཝ་ཆི་ཊའིམ་དེ་ག་ཅི་ལ་ལོ་གཅིག་ནང་ལོགས་ལ་ཉི་མ་365་ནང་ལོགས་ལ་རྒྱས་ཚར་བ་བྱེད་དགོས་ད། ད་ཁ་སང་ནི་ཁོས་འདི་རྒྱས་ལ་ཀུན་ཅི་མོ་ཐབས་ཤེས་ཡོད་ག་ཚོད་བཏང་ནས་ད་མཐའ་མ་དེ་ལ་དེ་རིང་རྒྱས་ཐུབ་ཟེར་རོ། དཔེ་ཡག་པོ་བྱུང་ཟེར་རོ། ཨ་ནི་འདི་གི་ནང་ལོགས་ལ་བསྟན་དགོས་རོ། དེ་ཨེ་འདྲ་ཞིག་དེ། དེ་ཀེམ་ར་དེ་དོ། ཀེམ་ར་ཚེ་རིང་ཨེ་འདྲ་སི་མ། འོ་དེ་དེ་སི་མ་དེ། ད་དེ་ལ་འདི་དོ། འདི་རེད་ད། འདི་ནང་ལ་ཨོབ་ཤན་གཉིས་འདུག All my exist video ད་I will choose ལ་ད་འདི་མནན་དགོས་ད། འདི་མནན་པ་ཡིན་ན་ཁྱོད་རང་མོ་ནི་ཊའིཛ་ཨོལ་བྱེད་རོགས། ཨ་ནི་ཁོ་རང་གིས་ད་ལྟ་ཚང་མ་མོ་ནི་ཊའིཛ་བྱེད་འགྲོ་རོགས། འོ་འདི་རེད། ཨ་ནི་དེ་རེད་ད་ག་རང་རེད། ད་དངོས་གནས་རྟེན་འབྲེལ་ཡག་པོ་བྱུང་སོང་། ད་ང་ཚོ་སྦིར་གྱི་ནང་ལོགས་ལ་ད་བརྙན་ཐུང་བཟོ་མཁན་ཆ་ཚང་ཅིག་ད་མོ་ནི་ཊའིཛ་ཆགས་རེད་རོ། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ཅིག་ཁོ་རང་ཚོས་ཀྱི་ད་ང་ཚོ་ད་དེ་རིང་དགོང་དག་ལྷོད་ལྷོད་བྱས་ནས་འདུག་བསྡད་ཡ་རེད་རོ། བྱས་ཙང་གི་རྩེད་མོ་ལས་བྱས་ཙང་གི་མོ་ཞིག་ཁོ་རང་ག་ཅིག་ད་ལྟ་ལྷག་ཡོད་ད། ཚང་མ་2024་གི་མཛད་རིམ་ཆེ་ཚང་མ་ལྷག་ཡོད་ད། བྱས་ཙང་ག་ཅིག་ཁ་སང་སྐྱེས་སྐར་བྱས། ཨ་ནི་ག་རེ། ཨོ་ཁོ་རང་གི་ད་ལྟ་དགའ་རོགས་གསར་པ་དེ་ལ་ཨ་ནི་ཅིག་རྟེན་འབྲེལ་གྱི་ད་ང་ཚོ་གི་ཅིག་བྱས་ད་འདི་ཆ་ཚང་ཅིག་ལྷག་བསྡད་ཡོད་རེད་རོ། འདི་ད་ལྟ་སྒུག་བསྡད་ཡོད་ད། ཁོས་ལམ་སང་ད་ཅིག་ཀུན་དགའ་ལ་ལབ་ཡ་བྱ་ད་དགོང་དག་པར་ཊི་ལ་ཁོ་རང་ཅིག་ལྷག་བསྡད་ཡོད་ད་ཚང་མ། ཀྱེ་མ་ཡི་ཏིག་ཟ་དོ་ཁོ། ཧ་ལོ་ཧ་ལོ་ཧ་ལོ། ཡ་ནི། ད་དེ་རིང་འདི་ལ་སླེབས་དགོས་པ་གི་རྒྱུ་མཚན་ག་རེ་ཟེར་ན་དེ་རིང་ཀུན་མཁྱེན་གྱི་ཅིག་དེ། ལོ་གཅིག་ཟླ་བ་12་ཞག་པོ་360་པོ་ར་ཁོ་གི་ཡུ་ཊུབ་བཟོ་རེད་ད། ལྟད་མོ་བཟོ་དེ་རེད་ར། ལྟད་མོ་བཟོ་དེ་གི་ད་ད་རེས་གྲུབ་འབྲས་དེ་ད་རེས་སྨིན་འདུག་གྲུབ་འབྲས་དེ་རེས་ཐོན་དུས་ག་ས་ནས་དེ་ད་དེ་རིང་རྒྱལ་པོ་ལ་སྐད་ཆ་དྲི་ཡ་ལེ་རེད། རྒྱལ་པོ་སྐད་ཆ་དྲི་དུས་ག་ས་ནས་རྒྱལ་པོ་གི་ཐོན་འདུག་ལ་རེད། ཐོན་འདུག་ལ་རེད། ནི་ཀུན་མཁྱེན་ཁོ་རང་པའི་དགའ་ཐག་ཆོད་དེ་འདུག་ནི་ང་ཚོ་པའི་སེམས་པ་དགའ་ས་ར། ནི་དེ་ཡིན་དུས་ག་ས་ནས་ད་ང་ཚོ་བི་རི་ལ་བཤད་ན་མ་བཤད་ན་ག་དུས་ཡིན་ན་ར། སྐད་ཆ་དྲི་ས་དེ་སུ་རེད་ཟེར་ན་རྒྱལ་པོ་རེད། རྒྱལ་པོ་གིས་རྩ་ནས་མིང་ལེན་གྱི་མ་རེད་ང་ཚོ་ལ། ནི་ཁོ་རང་ལས་ཀ་ཡོད་ན་པས་ཁོ་རང་བི་ཛི་ཡིན་ན་པས་ལས་ཀྱི་རེད། དངོས་གནས་ཁོ་རང་ང་ཚོ་བཀའ་དྲིན་ཆེན་པོ་རེད། དངོས་གནས་ཡུ་ཊུབ་པ་ཚང་མ་ལ་དེ་བི་རི་ནང་ལ་ཡོད་རྒྱུ། ནི་བི་རི་ནང་ཡོད་རྒྱུ་ཚང་མ་བཀའ་དྲིན། བི་རི་ནང་ལ་ཡོད་རྒྱུ་ཚང་མ་གིས་ནི་ཁོ་ལ་རེ་བྱ་འོ་རེད། ཁོ་གི་མིང་རྩ་བ་ཉིད་ནས་ཡོད་འགྲོ་ཚེ་གང་ཅི་ཤེས་ཀྱི་མ་རེད། ང་ཚོ་ལ་ནི་དཔེ་བཀའ་དྲིན་ཆེན་པོ་རེད་དངོས་གནས། དེ་ཡིན་དུས་ག་ས་ནི་ཁོ་ལ་དེ་རིང་ད་དེ་ཅིག་རྒྱས་འདུག་ཝ་ཆི་ཊའིམ་ཡིན་ན་ཝེ་ཆི་ཊའིམ་ཡིན་ན་ཅིག་རྒྱས་འདུག་ཨོ་དེ་རྒྱས་འདུག་ཨ་ནི། དེ་རྒྱས་དུས་ག་ས་དེ་ང་ཚོ་ཚང་མ་དགའ་བོ་བྱུང་། དངོས་གནས་ཁོ་རང་དཀའ་ལས་རྒྱག་རྒྱུ་རེད། ཁོ་རང་དཀའ་ལས་རྒྱག་དུས་ག་ས་ནི་དེ་ནང་ལ་ང་ཚོ་གི་རྒྱབ་སྐྱོར་ཏོག་ཙམ་ཏོག་ཙམ་ཅིག་ག་རེ་གད་མོ་ལངས་ཡ་འདྲ་བོ་དང་ཨ་ནི་ཡ་མ་འཆམ་འཆམ་འདྲ་བོ་དེ་ནི་ཏོག་ཙམ་ཏོག་ཙམ་ཁོ་རང་བི་ཌིའོ་བཟོ་དེ་ར། དེ་ནང་ལ་ང་ཚོ་ཆ་ལ་འཛུལ་དེ་རེད། ནི་རྒྱབ་སྐྱོར་རེད་འགྲོ་ར། ད་ཁོ་རང་ལ་ཏོག་ཙམ་ད་ཕན་ཐོགས་དེ་གི་ར། ནི་དེ་བྱེད་དུས་ག་ས་ད་ད་རེས་ཁོ་ཡག་པོ་རེད་འདུག་དངོས་གནས། ཨ་ནི་ད་ལྟ་རྡོ་རྗེ་ཕུན་ཚོགས་འདི་ལ་མེད་ར། རྡོ་རྗེ་ཕུན་ཚོགས་ཚུར་སླེབས་འོང་དུས་ག་ས་དེ་ནི་ཁོ་ལ་ཡང་ཁ་བཏགས་ཅིག་ད་གཡོག་རྒྱུ་ར། ད་ཡང་རྡོ་རྗེ་ཁྱེད་ཨ་ཡི་ཟི་ཁྱེད་ར། ཡ་ཡ་ཡ་དེ་ནི་ད་ཁྱོད་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་དངོས་གནས་ཁོ་ར། ཡ་ལག་པ་ཅིག་སྤྲད་མིན་པས་ཁོ་རེ། ཨོ་ཡ་ནི་བཀྲ་ཤིས་བདེ་ལེགས་ནི་ད་མང་པོ་མང་པོ་ཡོད་ད་དངོས་གནས་ཁོ་ར་ད། ནི་ད་དུང་པའི་མུ་མཐུད་ནས་ཁོ་གི་ཡུ་ཊུབ་ལ་དངོས་གནས་ཁོ་ར་རྒྱབ་སྐྱོར་མང་ཙམ་བྱེད་རོགས་བྱེད། ཁོ་ག་རེ་ཟེར་ན་མི་སྒེར་ལ་རྫོང་སར་བཤད་ར་ལ་རྫོང་སར་སློབ་གྲྭ་འགྲོ་རེད། སློབ་གྲྭ་འགྲོ་དུས་ག་ས་ཡ་མ་སྦག་སྦག་གི་ཅིག་དེང་སང་སྣུམ་གོང་ཆེན་པོ་ར། དེ་ཡིན་དུས་ག་ས་སྦག་སྦག་གི་ཅིག་ཁ་ཟས་གཏོང་ཡ་གི་སྣུམ་ཅིག་བླུག་ཡ་ར་ན་འགྲིག་འདུག་ར། ད་དངོས་གནས་ཁོ་ར། དེ་ཡིན་དུས་ག་ས་དེ་ནི་དཔེ་བཀའ་དྲིན་ཆེན་པོ་རེད་དངོས་གནས་ཁོ་ར། དངོས་གནས་ཁོ་ར། ཧ་གོ་ར། དངོས་གནས་ད་དེ་རེད་ད་ད། ཡ་ཡ་ཨ་ནི་དེ་ཡིན་ཚེ་རེད་ལོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ད། ང་རང་ ཨ་ལེ་ལེ། རེད་རེད། ད་ད་ལྟ་དྲི་བ་གཅིག་པོ་ཟེར་ར་ད་དེ་ལ་ལན་གཅིག་རྒྱག་ཡིན་པ། ད་ང་རང་པས་ད་ལྟ་ཡུ་ཊུབ་བཟོས་ནས་ད་ལོ་གཅིག་ལྷག་ཙམ་འགྲོ་གི་རེད་ཅི་དང་ཡོད། སྔོན་མ་དང་པོ་ད་ང་བཟོས་ཡ་འདི་འཆར་གཞི་གང་མེད་ར། ད་ལྟ་བོད་ལ་ཡུ་ཊུབ་པར་མང་པོ་ར། ཨ་ ཨ་ནི་ཁོང་ཚོ་ལ་ད་དེ་སེམས་ཤུགས་རུ་སྐྱེས་ས་ང་རང་བི་བཟོས་རུ་ལབ་ར། ཨ་ནི་རྡོ་རྗེ་ཡོད་རེད། ད་ལྟ་རྒྱལ་པོ་ལགས་ཁོ་རང་ཡོད་རེད། ཁོ་རང་ཚོ་བརྙན་ཐུང་མང་པོ་ལྟ་བསྡད་པ་ར། འོ་འདི་བརྒྱུད་ནས་ང་རང་བི་དེ་ཨའི་ཌི་ཡ་རུ་སླེབས་ས། ད་དེ་ཡུ་ཊུབ་བཟོས་ན་དེ་ཁེ་ཕན་ལ་ད་སོ་སོ་ལ་དེ་ནོ་ལེཇ་ལ་དེ་སླེབས་དོ། མི་ལ་སྐད་ཆ་བཤད་པའི་དེ་འདི་འགྲོ་གོམས་གཤིས་རུ་ཡག་པོ་སླེབས་དོ། འོ་ཅི་ཙང་ང་རང་གཅིག་ད་འོ་འདི་ལྟ་ནས་བཟོས་ཡིན། ཨ་ནི་འོ་འདི་ད་ག་ལ་བར་ད། འདི་རུ་རེད་ད་མང་ཆེ་ཡོད། འདི་ཅི་ང་བཟོས་འགོ་ཚུགས་ཡིན་པ་ག་ལེ་ག་ལེ་ཡོད། དང་པོ་ད་ང་བཟོ་དུས་དེ་ད་ག་ལ་བར་དེ་བརྙན་ཐུང་ནང་བཟོ་དུས་ཙམ་དེ་ནར་ཝས་འགྲོ་ཆེ་དོ། ཐ་མ་དང་པོ་ལ་འོ་ར། ཨ་ནི་གདོང་པ་སྟོན་ཡ་དེ་དུས་སུ་ཐ་མ་དང་པོ་ད་དཔེ་དཀའ་ལས་འདུག་ཡོད་ང་རང་ར། དུས་སུ་ང་རང་གདོང་པ་མ་བསྟན་ནས་ཕར་ཐད་ཀར་ཕར་ཁ་ཐུག་ཀེམ་ར་ཕར་ཁ་ལོ་ནས་འདི་བི་ཌིའོ་དེ་བཟོས་ཡོད། འོ་འདི་དུས་སུ་འོ་འདི་བཟོ་དུས་ད་འོ་སུ་ར། ཨ་ནི་ཅི་ད་འདི་བཟོས་ན་ད་ཅི་ད་བིའུ་དུས་སུ་ཧང་སང་དེ་ར་ཡི་མི་འདུག་ར། ཨ་ནི་ད་ན་རྒྱལ་པོ་ལགས་རེད་ཆུ་བཟང་ལགས་ཁོ་རང་ཚོ་ལབ་ཡི་འདུག་ར། གདོང་པ་དེ་ཡིན་གཅིག་མིན་གཅིག་སྟོན་དགོས་རེད་ལ་ཟེར་ར། པབ་ལིག་ལ། པབ་ལིག་ལ་ག་རེ་དགོས་འདུག་ན་སོ་སོ་གདོང་པ་དེ་ཡིན་གཅིག་མིན་གཅིག་སྟོན་ཐུབ་པ་བྱེད་དགོས་ད། པགས་པ་དེ་མཐུག་པོ་དགོས་ད་མི་ལ་ཡ་དེ་ར། པགས་པ་མཐུག་པོ། པགས་པ་མཐུག་པོ། འོ་འདི་རེད་རེད་ཤག་ང་དྲང་པོ་བསམ་བློ་ཡག་པོ་བཏང་ན། པབ་ལིག་ལ་སོ་སོ་གདོང་པ་མ་སྟོན་ད་ག་སེ་ཀེམ་ར་ཕར་སྟོན་ན་ད་སུ་ཡིན་ན་པའི་ཡུ་ཊུབ་བཟོ་ཐུབ་ར་དྲང་པོ་ཞུ་ར། འདི་ཡིན་གཅིག་མིན་གཅིག་ངེས་པར་དུ་སྟོན་ཡ་དེ་གལ་ཆེན་པོ་རེད་ཤག་ང་རང་གཅིག་པུ་མ་རེད་ར། ནི་ད་ལྟ་ཡུ་ཊུབ་པར་གསར་པ་མང་པོ་ར་ཁོ་རང་ཚོ་པའི་ད་ག་རང་ལབ་ཡ་ཡིན་ར། རྗེས་མ་ནས་བརྙན་ཐུང་ག་རེ་བཟོས་ན་པའི་སོ་སོ་གདོང་པ་དེ་ཡིན་གཅིག་མིན་གཅིག་སྟོན་ཐུབ་ན་ཡག་པོ་འདུག་ལབ་ཡ་ཡིན། ང་རང་གི་ཡོད། ང་རང་གི་བསམ་ཚུལ་ཡིན་ད་ཡང་དེ་མ་དེ་ད་སོ་སོ་བདེ་བ་ར་དྲང་པོ་ཞུ། ནི་ད་ང་རང་ད་ལྟ་ཡུ་ཊུབ་བཟོ་ཡི་ཉམས་མྱོང་ལབ་ན་ད་ག་རང་ར་སོ་མི་གཞན་པ་ལ་སྐད་ཆ་བཤད་ཡ་ད་འདི་ཚོ་ཡོད། ཨ་ནི་ང་རང་གདོང་པ་སྟོན་ཁ་ར་ཁ་ཐུག་སྐད་ཆ་བཤད་ཡ་འདི་བྱས་དེ་འདི་ཚོ་ཡ་ཉམས་མྱོང་ཧ་ལས་པ་ཡག་པོ་རག་སོང་། ཨ་ནི་ཆུ་བཟང་དང་ད་ལྟ་རྡོ་རྗེ་ཡོད་རེད། ཚང་མ་རྒྱབ་སྐྱོར་ཧ་ལས་པ་མང་པོ་གནང་སོང་། ཨ་ནི་ཡང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་རྒྱལ་པོ་ཁོ་རང་བི་རེད། ད་ལྟ་བིར་ན་ཡང་ཡུ་ཊུབ་པར་རྒན་ལགས་ལབ་ན་འགྲོ་བར་ད་ཁོ་རང་རེད་ར། བོད་པ་ནས་ཚང་མ་ནས་ཕར་སི་ཡུ་ཊུབ་པར་ལབ་ཡི་ད། ཨ་ནི་རྒྱལ་པོ་ཁོ་རང་རེད། ཨ་ནི་མོ་ནི་ཊའི་ཟར་ད་ཚང་མ་ཁོ་རང་རང་གིས་བྱས་རེད། རོགས་པ་ཧང་སང་། ཨ་ནི་དེ་ལ་བི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨོ་ཁེ། ད་ངས་ཅིག་ལབ་ར། ད་ད་ཅི་ད་རྒྱལ་པོ་ལགས་དང་ཚེ་རིང་ལགས་དང་དཀོན་མཆོག་ལགས་ཚང་མ་ལབ་སོང་ར། ཨ་ནི་ད་ག་ལབ་ལབ་ན་ད། ད་དེ་རིང་སེམས་པ་སྐྱིད་པོ་འདུག་དངོས་གནས་ང་རང་ཚོ་གྲོགས་པོ་དཀོན་མཆོག་ལགས་ཀྱི་ག་ལབ་ར་ད་དེ་ཝོཆ་ཊའིམ་ལོངས་སོང་། ཨ་ནི་ཧང་སང་སེམས་པ་སྐྱིད་པོ་འདུག་ར། ཨ་ནི་ཁོ་རང་ཡིན་ན་དཀའ་ལས་ཧང་སང་ཡག་པོ་རྒྱག་སེམས་ཤུགས་ཡུ་ཊུབ་ཟེར་ལ་ཕོ་ཀ་སི་ཡག་པོ་བྱས། ཁོ་རང་སློབ་སྦྱོང་ལ་ཡང་ཕོ་ཀ་སི་བྱས་སོང་། ཡུ་ཊུབ་ལ་ཕོ་ཀ་སི་བྱས། ག་ཅི་ལབ་ན་ཡུ་ཊུབ་ཕོ་ཀ་སི་མ་བྱས་རང་བྱས་ཟེར་ལ་ད་ཁོ་རང་ཝོཆ་ཊའིམ་དེ་3500 600 བརྒལ་ས་ར། ད་ད་ལྟ་རྒན་ལགས་ག་ཚོད་ལ་རེད་400ལ། འོ་དེ་400དེ་ད་ལོངས་ར་ད། གལ་སྲིད་ད་ལྟ་དེ་མ་ལོངས་ན་ཡ། 2025ག་དེ་གཅིག་ནས་འགོ་ཚུགས། ཆུ་ཚོད་4000བརྒལ་བར་ད། མ་བརྒལ་ན་ཚར་ཏོ། འོ་དེ་གི་ད་ལྟ་དུས་ཚོད་ཏག་ཏག་བརྒལ་སོང་། 2025མ་སླེབས་ཉིན་ནས་དེ་4000བརྒལ་ཏོ། འོ་དེ་ཧང་སང་ཡག་པོ་དུས་ཚོད་ཏག་ཏག་ཁོ་རང་དེ་ཆུ་ཚོད་ཁ་ལོ་ཝོཆ་ཊའིམ་4000བརྒལ་འདུག་ཨ་ནི་best of luck ལབ་ཡིན་ར་ཁོ་རང་ལ་ར། ཨ་ནི་ཡུ་ཊུབ་པར་གསར་པ་དང་ད་གཞན་པ་ད་ལྟ་བཟོ་མཁན་ཡོད་ན། ད་ལྟ་ཡང་ཁྱེད་རང་ཚོ་ཚེ་ཝོཆ་ཊའིམ་དེ་3500 3000ལྷག་ཡོད་ན་ད་ལྟ་དུས་ཚོད་ཡོད་ད། ཉི་མ་གསུམ་བཞི་འདུག་ཉི་མ་གསུམ་བཞིའི་ནང་ལོགས་ལ་རང་ཚོ་བི་ཌིའོ་ཀོན་ཊེན་ཡག་པོ་གཅིག་བླུགས་དང་ཀོན་ཊེན་གཅིག་གཉིས་ཡག་པོ་བླུགས་དང་ཕལ་ཆེར་བརྒལ་སྲིད་ཀྱི་རེད་ད། ཨོ། དུས་ཚོད་དེ་ཡང་སྐར་མ་25 30བླུགས་དང་དངོས་གནས་ནས་ལྟ་མཁན་གཅིག་ལྟ་དེ་རེད། ཨ་ནི་རང་ཚོ་ལ་ཝོཆ་ཊའིམ་རག་འགྲོ་རེད། རེད་མ་རེད། ཨ་ནི་ཁོ་རང་འདྲ་བོ་དངོས་གནས་ཡུ་ཊུབ་བཟོས་ནས་དཔེ་མི་སྲིད་ཕན་ཐོགས་བེད་སྤྱོད་ཡོད་རེད་ཁོ་རང་ལ། ག་ལབ་ན། ཁོ་རང་གི་ནང་དེ་བིར་རེད། བིར་ནས་མ་ཁོ་རང་ད་ལྟ་སློབ་སྦྱོང་བྱེད་འོ་རེད། འཛིན་གྲྭ་འགྲོ་འོ་རེད། འཛིན་གྲྭ་འགྲོ་ས་དེ་ཉི་མ་ལ་ཀི་ལོ་མི་ཊར་20བརྒལ་འོ་རེད། ཉི་མ་ལ་ཀི་ལོ་མི་ཊར་20བསམ་ན་ད། ནང་ནས་ཆེ་ཡ་དེ་རྫོང་སར་བཤད་གྲྭ་བར་དུ་ཀི་ལོ་མི་ཊར་ག་ཚོད་རེད། གསུམ་བཞི་ཟེར་ར། ཨ་ནི་རེད་རེད། ཕར་གསུམ་བཞི་ཚུར་གསུམ་བཞི་སླེབས་འོ་རེད། ཨ་མ་ལ་ཁ་ལག་བཀྱག་སླེབས་འོ་རེད། ཡང་འདི་ཙམ་ལ་ཕར་འགྲོ་འོ་རེད། ཡང་ཚུར་ཡང་མ་ཚུར་ཀི་ལོ་མི་ཊར་ག་ཚོད་ཆགས་ས། ཉི་མ་ལ་18ཟེར་དྲུག་དང་20རྩིས་ཀྱི་ད། ཨ་ནི་འོ་དེ་རོ་ད་ཟླ་བ་གཅིག་འགྲོ་གི་རེད། ཟླ་བ་གཅིག་ནང་ཁོ་རང་ཡུ་ཊུབ་བཟོས་ནས་རྗེས་ལ་ད་ཨིན་ཀམ་ནས་ས་ཏི་སིས་ད་སྒོར་མོ་2000་3000ཅིག་རག་པ་ཡིན་ན་ཡོད་རེད། ད་སྣུམ་རིན་པ་ཐོན་འགྲོ་ར། སྣུམ་རིན་པ་དང་རྔན་པ་ཟ་ཡ་རིན་པ་ར་ཐོན་འགྲོ་རེད། འོ་ཞིག་ངས་ང་ཚོ་ཡི་མང་པོ་ལབ་ཡིན་པ། ཨ་ནི་ཡུ་ཊུབ་བཟོས་པེ་ཤ་ཏི་སིས་རག་འགྲོ་རེད། ཁྱོད་རང་འགྲོ་སོང་ཐོན་འགྲོ་རེད་ལབ་ཡིན། ཨ་ནི་ང་ཚོ་ཁོ་རང་གིས་རེད་རེད་རེད་ལབ། ཨ་ནི་འདི་རེད། རོགས་པ་གིས་ཡག་པོ་ལབ་ན་ལམ་སང་ཁོ་རང་ཀླད་པ་ནང་འཛུལ་འགྲོ་ར་ཡ། ཇི་ལྟར་ཁོ་རང་མི་མང་ཇི་ལྟར་སོ་སོ་རོགས་པ་གི་ཁ་ཡག་པོ་ཉན་གྱི་འདུག་ནས་ལ་སོ་སོ་སྤུན་ཀྱག་ལ་ལྷག་ཕ་མ་ལ་ལྷག་ཟེར་རོགས་པ་སྐད་ཆ་ཡག་ག་ཉན་གྱི་རེད། རོགས་པ་ཡག་པོ་ཡོད་ན་ཡ་རོགས་པ་ཁ་ཤས་བསླབ་བྱ་ཡག་པོ་རྒྱག་མི་འདུག་ཡང་མ་ས་ལ་མ་རེད་འདྲ་བོ་དང་ང་ཚོ་ནི་ཕན་ཐོགས་ཡ་འདྲ་བོ་དང་གཅིག་ཨེ་འདྲ་བོ་བསླབ་བྱ་ཡག་པོ་རྒྱག་གི་རྒྱག་གོ་རེད། ཡང་ཚང་མ་རྒྱག་གོ་རེད། ཨ་ནི་ཁོ་རང་ལ། ཨ་ནི་ཁོ་རང་གིས་ཏག་ཏག་ཏག་བྱས་རེད། ང་ཚོའི་ལབ་རྒྱུ་དེ་ཏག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 ་ལག་ལེན་བསྟར་རེད། ཨ་ནི་ཝོཆ་ཊའིམ་འདི་ལོངས་རེད་བྱས་ར། ཕའི་ནལ་ལི་ལོངས་རེད་ད། ཨ་ནི་སེམས་པ་སྐྱིད་པོ་འདུག་ར་ང་ཚང་མ། ཨ་ནི་ཕར་སི་ཊི་པེ་མེན་ཊི་འདི་རག་པ་ན། ཁྱོད་རང་དུ་བ་ཅི་ད་ཁ་ལག་བཏང་ན་བཏང་མ་བཏང་ན་མ་བཏང་ར། མིན་ན་ཨ་མ་ལ་ཉེས་པ་བསྟན་ན་དེ་ཡུ་ཊུབ་ཟིན་ནས་ངའི་པེ་མེན་ཊི་དང་པོ་ཅི་དེ་སྒོར་མོ་2300་ལ་ག་ཚོད་ར་ན་འོ་དེ་ཕ། ཕུལ་གྱི་ཡོད་ལབ་ར། རེད། ཕྱེད་ཀ་ང་རང་ཚོ་རོགས་པ་ཚོ་ཁ་ལག་བཏང་རེད། འོ་དེ་འགྲིག་གོ་ར་ད། ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་རེད། དང་པོ་ང་པེ་ཤ་ཟ་ཡ་ལ་མེད། པེ་ཤ་གང་མང་མང་ཟ་ལ་ནི། ད་ཕར་སི་ཊི་པེ་མེན་ཊི་ར་ད་མང་ཆེ་འོ་དེ་སྒུག་དེ་འོ་ར། ཕར་སི་ཊི་པེ་མེན་ཊི་དེ་མི་སུ་ནས་རེད་ད། ལུང་པ་ག་ནས་རེད་ད། ཕར་སི་ཊི་པེ་མེན་ཊི་ལ་ཨེ་འདི་རང་བྱེད་ཀྱི་རེད་ད། རང་ཚོ་ཡིན་དེ་མང་པོ་བྱེད་ཀྱི་རེད་ད། ཟླ་བ་ལ་གླ་ཆ་རང་དང་ཤོས་དེ་སོ་སོ་གྲོགས་པོ་མཉམ་དུ་ཁ་ལག་མཉམ་དུ་ཟ་ཡ་འདྲ་བོ་དང་སུ་ནས་བྱེད་ཀྱི་རེད། བརྒྱ་ཆ་50་བྱེད་ཀྱི་རེད་ད། བརྒྱ་ཆ་50་བྱེད་ཀྱི་མེད་པ་རེད། བརྒྱ་ཆ་50་སོ་སོ་ཕ་མ་ལག་པ་བརྩིས་བསྡད་ཡོད་རེད། ཁ་ཤས་ཡང་དགོན་པ་ལ་བསྡད་ཡོད་རེད། ཁོ་རང་བསམ་ཤེས་ག་རེ་བྱ་ཕྱེད་ཀ་ཨ་མ་ལ་བསྡད། ཕྱེད་ཀ་སོ་སོ་ནང་ཚོ་ཁ་ལག་ཟ་ར། མཉམ་དུ་སྤྲོ་སྐྱིད་ལ་འོང་བས་མཉམ་དུ་ཝོཆ་ཊའིམ་ཚང་མ་མཉམ་དུ་ད་སེ་ལི་ཁོ་རང་སབ་སི་ཀ་རའི་བར་ཡག་པོ་འཕར་སོང་། 2000་ཨ་ནི་ཝོཆ་ཊའིམ་ད་ལོ་རྒྱས་སོང་། ཨ་མ་ཧང་སང་ཡག་པོ་རེད། འོ་དེ་དུས་ཚོད་ཏག་ཏག་དུས་ཚོད་གལ་སྲིད་དུས་ཚོད་ཉི་མ་གསུམ་བཞི་ནང་ལོགས་ལ་མ་ལོངས་བས་ན་ཚར་ར། ཡང་སྐས་འཛེག་ནས་འཛེག་པ་ར། སྐས་འཛེག་གཅིག་གཉིས་གསུམ་ད་ལྟ་ཁོ་སྐས་འཛེག་ཡོད་100་ཡོད་ན་ད་སྐས་འཛེག་95་སླེབས་ད། ད་དེ་རིང་ཏག་ཏག་རྒྱས་སོང་100་དེ། ར། ཨ་མ་ཧང་སང་ཡག་པོ་ར་དངོས་གནས། ད་འདི་འདྲ་བོ་ཡུ་ཊུབ་པར་མང་པོ་ར་ད་འདི་ཚོ་དེ་ཟ་བ། ང་ཚོ་ཡོད་སེམས་ཁྲལ་བྱེད་ད་ཁོ་ཝོཆ་ཊའིམ་དེ་དངོས་གནས་ད་ལོ་མ་ལོངས་ན་ཚར་འདུག་བསམ་སེ་ཡང་ཁོ་4000་དེ་ལོངས་ཡ་ལ་ཡོད་དཀའ་ལས་ཁག་པོ་རེད། ཡང་གཅིག་ནས་འགོ་བཙུགས་བསྡད་པ་གཅིག་གཉིས་གསུམ་སི་ཊེབ་བཞི་ཟ་བསྡད་པ། ཡང་ཟླ་བ་དང་འགོར་གི་རེད། ཟླ་བ་ཕྱེད་ལྔ་འགོར་གཅིག་རེད། ཝའི་རལ་འགྲོ་གི་ཡིན་མ་ཤེས་མ་ར་ནི། བྱས་ཙང་དཀའ་ལས་ཁག་པོ་ར། འོང་ཞེས་ད་ས་འདི་རེད། ཨ་ནི་ད་ལྟ་ང་ཚོ་ད་སྐད་ཆ་མང་པོ་བྱས་ན་རང་ཚོ་བོར་ཆགས་འགྲོ་རེད། ང་ཚོ་ད་ལྟ་ག་པར་སླེབས་ཡོད་ལབ་ན་དེ་རིང་རྒྱལ་པོ་པ་ཐུག་སོང་། ཚེ་རིང་ལགས་ཡོད་རེད། ཀུན་མཁྱེན་ལགས་ཡོད་རེད། ང་ཚོ་དེ་ཡོད། ང་ཡི་དེ་ཡོད་རེད། ཨ་ནི་བསྡད་ས་གོ་ཨ་བུ་ཀ་མ་ག་ཅིག་ཀེ་ཧྥེ་སླེབས་ཡོད། ད་ལྟ་ཕྲུ་གུ་ཕར་འདུག་ང་ཚོ་ཨ་བུ་ཀ་མ་ཅོ་ཅོ། ཨོ། ཛུམ་ཛུམ་བྱེད་ད་ཛུམ་ཛུམ་པག་སི། པག་སི། དེ་ཨ་བུ་ཀེ་ཧྥེ་སླེབས་ཡོད་ར། ཇ་བཏུང་ཀོ་ཧྥེ་བཏུང་ཚང་མ་བྱས་ཙང་ད་ཀེག་ཟ་ད་དེ། ཨ་བུ་ཀེ་ཧྥེ། ཐབ་ཚང་རེད། ཐབ་ཚང་འདི་ཧོལ། ཌའི་ནིང་ཧོལ། ཊི་ཝི་མི་འདུག་ཊི་ཝི་མི་འདུག་ལ། འདི་ཊི་ཝི་ཟ་ཡིན་པ། གང་ཟ། ཨོ་ཕྱི་ལོགས་ལ་ཕྱི་ལོགས་ར། འདི་ག་རེད། ཉི་མ་རེད། ཉི་མ་བོ་ཏོལ། ཝའིན་བོ་ཏོལ་འདི་ཕྱི་ལོགས་ལ་བསྡད་ས་ཡག་པོ་རེད། ཨ་ཡ་ཤོ་ཤོ་ཀུན་མཁྱེན། ད་བི་ཌིའོ་ཕི་ནིཤ་བཏང་། ཨོ་ཨ་ནི་ད་དེ་རིང་བི་ཌིའོ་ད་ད་ག་རང་ཡིན་ཡ། ནས་ད་ལྟ་རྒྱལ་པོ་ལ་ཡ་ད་ང་མོ་ནི་ཊའི་ཛར་དེ་ཚང་མ་རོགས་པ་བྱེད་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་ད་ལྟ་བར་དུ་ང་ཅེ་ནལ་འདི་ལ་རྒྱབ་སྐྱོར་བྱེད་མཁན་ཧང་སང་དཔེ་མང་པོ་རག་སོང་། དེ་ད་ལྟ་ཆུ་ཚང་ཁོ་རང་བརྒྱུད་ནས་རེད། ཨ་ནི་དེ་ནང་བཞིན་གྱི་ཊི་བེཊ་རྡོ་རྗེ་ལས་ཁུངས་ཚང་མ་བརྒྱུད་ནས་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་རག་སོང་། དེ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། མཉམ་དུ་ག་རེ་ལབ་འདོད་བྱུང་ཟེར་ན་ཨ་ནི་ད་ལྟ་ད་ཡུ་ཊུབ་པར་གསར་པ་མང་པོ་ར་ང་འགྲོ། འདི་ཚང་མ་ལ་དེ་ད་ད་ལྟ་སེམས་ཤུགས་མ་ཆག་ལབ་ཡིན་ར། ད་ལྟ་ཆུ་ཚང་ལབ་པ་ནང་བཞིན་ད་ལྟ་ཉི་མ་གཉིས་གསུམ་ལྷག་རེད། འདི་ལ་དེ་ང་བསམ་ན་བི་ཌིའོ་ཡག་པོ་ཞིག་བཟོས་ན་ད་ཕལ་ཆེར་ལོངས་འགྲོ་རེད་བསམ་གྱི་འདུག་ར། ཅིག་ཚང་མ་ལབ་ཡིན། འོ་དེ་ཚང་མ་ལ་བེ་སི་ཊི་ཨོཕ་ལག་ལབ་ཡིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་ཙམ་ཡིན། ཨ་ནི་དེ་རིང་བརྙན་ཐུང་ལ་མཇལ་ཆེ་བ་ཆེ། ཚང་མ་ལ་སླར་ཡང་། ཡ། Never give up རེད། Never give up. ཨ་ནི་move on ཟེར་ཡོད་རེད་ཟེར་འོང་སེམས་ཤུགས་མ་ཆག་འདོད་པ་དེ་རང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཡུ་ཊུབ་བཟོས་ལབ་མེད་ད་ཡ། ཡུ་ཊུབ་བཟོས་འདོད་པ་ཡུ་ཊུབ་བཟོས་འོ་རེད། ཨ་ནི་སོ་སོ་ལས་ཀ་ལ་ཕོ་ཀ་སི་བྱེད་དགོས་རེད། མེན་ལི་སོ་སོ་ལས་ཀ་ལ་ཕོ་ཀ་སི་བྱེད་དགོས་རེད། ང་ཚོ་ཡུ་ཊུབ་བཟོས་ད་སོ་སོ་ལས་ཀ་ཚར་བ་རྗེས་ལ་བཟོས། སོ་སོ་ལས་ཀ་ཚར་དུས་ཚོད་སྟོང་པ་ཨ་ནི་ཡུ་ཊུབ་བཟོས་བྱེད་ཀྱི་ཡོད། ཨ་འདི་རེད། ཨ་ནི་ཡུ་ཊུབ་བཟོས་དེ་ང་ཚོ་ལས་ཀ་རེད་མཉམ་དུ། ཨ་ནི་རྒྱལ་པོ་བ་ཡ། Thank you. ཧོ་ཏེ་མ་ན་ལི་རེད་པས། མ་ན་ལི་རོ་ཏང་། སུར་དག་རེད་པས། ཡ། ཨོ། རྒྱལ་པོ་བ་ཡ་སུར་དག་རེད་པས། སུར་དང་སུར་ཡོད་ར་ཡ། ཞོགས་ཀའི་ཉིན་མོ་གོ་ད་དང་པོ་རེད་ཡ། མི་དང་པོ་སུར་དག་ད་མང་ཚ་བོ། ཡ་ཡ། Bye, see you soon, next vlog.